བོད་རབ་བྱུང་17པའི་མེ་བྱ་ལོ་མཇུག་སྒྲིལ་བ་དང་། ས་བྱི་ལོ་གསར་དུ་ཚེས་པའི་སྐབས་སུ། མ་གཅིག་གྲུབ་པའི་རྒྱལ་མོའི་ཚེ་དབང་བྱས་པ་རེད། ཚེ་དབང་ཞུ་བའི་སྐབས་སུ། ཚེ་རིང་པོ་ཡོང་བ་དང་། གཟུགས་པོ་བདེ་ཐང་ཡོང་བ། དེ་ནང་བཞིན་ཆོས་དང་འབྲེལ་བའི་གི་བྱ་བ་བཟང་པོ་དོན་ལྡན་ཡོང་བ། དེ་ཡི་ཆེད་དུ་ལ་ཞུ་གི་ཡོད་པ་རེད། དེ་འདྲ་ཡིན་དུས་ཁྱེད་རང་ཚོ་གཟུགས་པོ་བདེ་ཐང་ཡོང་བ། འོ་བཀྲ་ཤིས་ལོ་ལེགས་ཡོང་བ། ཚེ་རིང་པོ་ཡོང་བ། དེ་ཐམས་ཅད་རང་འཁོར་བ་དང་ངན་སོང་ནས་ཐར་བའི་ཆེད་དུ་དང་། གཞན་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་འཁོར་བ་དང་ངན་སོང་ནས་འདྲེན་པའི་ཆེད་དུ་ལ་དམིགས་དགོས་པ་རེད། དམ་པའི་ཆོས་ཡང་དག་པ་ཞེས་པ་དེ། དེ་ཁོ་ནའི་ཆེད་དུ་དམིགས་པ་དེ་རེད། དེ་ཡིན་དུས་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ལ་ཉེ་རིང་དང་ཆགས་སྡང་མེད་པ། ཐམས་ཅད་གནས་སྐབས་དང་མཐར་ཐུག་གི་ཞི་བ་དང་བདེ་བ་བླ་ན་མེད་པ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པའི་ཆེད་དུ། སྒྲུབ་པའི་ཆེད་དུ་ལ་དམིགས་དགོས་པ་རེད། ཚེ་དབང་འདི་ཞུས་ནས་ཆོས་དང་མཐུན་པའི་ལུས་ངག་ཡིད་གསུམ་གྱི་བསམ་པ་སྦྱོར་བ་ཚུལ་བཞིན་དུ་གནང་བར་ཞུ།